ད་ངས་འདི་རྟག་པར་ཡང་ཡང་ཟེར་བསྡད་ཀྱི་ཡོད། ད་ལོ་མང་པོ་གོང་ལ་རེད། ཕལ་ཆེར་ལོ་15་20་ཅིག་གོང་ལ་ཡ། གཉེན་འཕྲད་ཡོང་ཡག་འགོ་ཐོག་མ་ཚུགས་པའི་ཁ་ཐུག་པ་རེད། ང་ཉི་མ་གཅིག་ཁམས་ནས་ཡིན་ཟེར་མཁན་གྲྭ་པ་བླ་རྒན་ཅིག་ང་དེ་ཐུག་བྱུང་། ཁོང་གིས་ང་དེ་འདྲ་ཟེར། ཁོང་ལྷ་སར་སླེབས་ནས་ཨ་ནི་རྩེ་ཕོ་བྲང་གི་མདུན་དེ་སླེབས་པ་དང་རྩེ་ཕོ་བྲང་མཇལ་བྱས་དད་པ་ཞེ་པོ་ཅིག་སྐྱེས་བྱས་ཞེ་པོ་ཅིག་འདི་བྱུང་ཟེར། ཚོར་བ་ཤུགས་ཆེན་པོ་ཞེ་པོ་བྱུང་ཟེར། འདིའི་མདུན་དེ་སྦྲུལ་འཚོང་མཁན་ཞིག་འདུག་ཟེར། བོད་པ་ཅིག་གིས་བོད་པ་ཅིག་སྦྲུལ་འཚོང་གི་འདུག་ཟེར། ད་ཅིག་ཉ་རིགས་སྦྲུལ་འདྲ་པོ་ཅིག་ཡོང་འདུག་པ། ཕལ་ཆེར་དེ་ཡིན་པ་འདྲ་འདི་ཞིག་འདུག་ཟེར། འདི་ག་སོ་བོད་ལྕགས་ཟངས་རོ་ཅིག་གི་ནང་ལོགས་ལ་ཡ་སྦྲུལ་དེ་འདྲའི་གསོན་པ་བཞག་ཞིག་བཞག་ཟེར། ཨ་ནི་ཉོ་མཁན་ཅིག་འདུག་སླེབས་པ་དང་སྦྲུལ་འདི་ཡར་འདུག་སེ་འཇུས་ཡར་ལེན། ཨ་ནི་པང་ལེབ་ཅིག་སྒང་ལ་ཟས་དཀར་ཅིག་འདུག་སེ་འདུག་ཟེར། ཨ་ནི་སྦྲུལ་དེའི་མིག་དེ་ཟས་དཀར་དེ་སྒང་ལ་འདུག་སེ་མར་སྦི་ལྕག་བརྒྱབ་བྱས་མར་འདུག་སེ་མར་མནན་བྱས། ཨ་ནི་ཁོ་མིག་རྡོལ་འགྲོ་རེད་པ། ཁོ་དེ་རུས་ཁོག་དེ་སྟོང་པ་རེད་པ་ད། ཟས་དཀར་དེ་སྒང་འདུག་སེ་བསྐོན། ཨ་ནི་ཡི་གེ་འཁོན་པ་དང་ཨ་ནི་གྲོད་ཁོག་དེ་མར་བཤགས། དེའི་ནང་གི་ནང་ཆས་དེ་ཕར་འདུག་སེ་བཏོན། ཨ་ནི་བཙོང་གི་འདུག་ཟེར། ཉོ་མཁན་མང་ཆེ་བོད་པ་རེད་ཟེར། ཁོ་རང་སེམས་ཞེ་པོ་སྐྱོ་སོང་ཟེར། ཞེ་པོ་ཅིག་ཡ་ང་བོ་བྱས་བྱས་ང་བཤད་བྱུང་། འདི་འདྲ་མཐོང་སོང་ཟེར། ཨ་ནི་རྒྱལ་བ་རིན་པོ་ཆེ་གིས་འདི་འདྲས་ད་མ་བྱེད་རོགས་བྱེད་ཟེར་ནས་བསླབ་བྱ་རྒྱག་རོགས་བྱེད་ཟེར། ཨ་འདྲ་ཟེར། ད་འདི་འདྲ་རེད་པ་རེད་ཟེར། ད་ག་ལེ་ག་ལེ་ལ་ཡ་ང་རང་ཚོ་བོད་པས་ད་ཅིག་ག་སོག་རེད། བོད་ཀྱི་འབུ་སྲིན་རིགས་དེ་ཚོའི་གྲས་ཟ་ཡ། ད་རྒྱ་མིས་ལབ་ཀྱི་འདུག་བ། ཧུ་ཧུ་དང་དེ་ཚོའི་གྲས་ཀྱིས་ཅིག་ལབ་བྱས། ད་ཡིན་ནའི་ང་རང་ཚོ་དེང་སང་རྩམ་པ་དེ་ཞེ་དྲག་བཅུད་ཆེན་པོ་རེད་ཟེར་འདུག་བ། ཕྱི་རྒྱལ་གྱི་མི་ཅིག་ལྟོ་ཆས་ཀྱི་བཅུད་ཉམས་ཞིབ་བྱེད་མཁན། ལྟོ་ཆས་ཀྱི་བཅུད་སྐོར་ལ་ཡ་མཁས་པ་ཡིན་པ་དེ་ཚོའི་གྲས་ཀྱིས་རྩམ་པ་དེ་ཞེ་དྲག་ཡག་པོ་ཡོད་རེད་ཟེར། རྩམ་པས་གཟུགས་པོའི་བཅུད་ག་སོག་རེད། བོད་ཀྱི་ཡོང་ཡ་གཟུགས་ད་ག་ལོ་བཅུད་ལྡན་གྱི་ཟས་རེད། སྤྱིར་བཏང་བོད་པ་གཟུགས་ཡག་པོ་ཡོད་བསྡད་པ་དེ་བོད་ཀྱི་ལྟོ་ཆས་གཙོ་བོ་རྩམ་པ་དེ་ཞེ་དྲག་ཡག་པོ་རེད་ཤག་ཟེར་འདི་གསུངས་འདུག་བ། དེ་ཙང་ང་རང་ཚོ་བོད་པ་ཡང་རིགས་ཁ་ཤས་ད་བས་ཡར་ཐོན་ཡིན་པའི་ཁུལ་བྱས་བྱས་ཞོགས་ཀས་ནས་ཤི་ཧྥན་ཟེར་ཡག་གི་རྒྱ་མིའི་འབྲས་ཐུག་གཏོང་ཡོང་བ། འབྲས་ཐུག་གི་ཅིག་འབྲས་ཐུག་ཁ་མ་ཁོམ་པའི་སྐབས་ལ་ནི་ཆུ་བཞག་ཞིག་སྟེར་གི་འདུག་ག་འབྲས་ཐུག་ཆུ་བཞག་དེ་ཨོ་ད་དེ་བས་ཅིག་ཞིབ་ཞིབ་ཡིན་མདོག་མདོག་བྱས་བྱས་ཨེ་ནི་ཟས་བྱས་རོ། ལ་ལོ་གཞིས་ཤིག་ང་དེ་དགེ་བཤེས་ཤིག་ཡོད། ཁོང་གཉེན་འཕྲད་ལ་བོད་ལ་ཕྱིན་པ་རེད། ཨེ་ནི་ལྷ་ས་ཡ་ཟླ་བ་གཅིག་ཙམ་བསྡད་པ་ཡིན་ས། ངས་ད་ག་ས་སྐད་ཆ་ད་ག་ས་ད་སྐད་ཆ་འཕྲོས་བྱས་ཞོགས་ཇ་ག་རེ་སྤྲད་ཀྱི་འདུག་ཟེར་བས་ནི་འབྲས་སྤྲད་ཀྱི་ས། འབྲས་དང་གྲོ་ཞིབ་ཟེར་གྱི་སྤྲད་བྱུང་། རྩམ་པ་རག་མ་བྱུང་། རྩམ་པ་རག་མ་བྱུང་ས། ཨོ་བྱས་ཙང་ད་ང་རང་ཚོ་ཡར་ཐོན་བྱས་བྱས་ད་རྩམ་པ་ཡི་ཟ་མ་དགོས་བྱས་ཨ་ནི་འབྲས་ཟས་གྲོ་ཞིབ་ཟས་བྱས་སྐྱ་ཟས་ཟས་བྱས་ད་བསྡད་ཀྱི་ཡོད་པ་འདྲ་འདུག་བ། ས་གྲོང་གསེབ་ཁ་ཤས་ལ་ནི་རྩམ་པ་ཡག་པོ་ཅིག་རག་ཡ་མ་རག་པ་བྱས། ཨ་ནི་རྩམ་པ་རག་ཡ་ཚོ་བྱས་རྩམ་པ་རྙིང་པ་འདི་འདྲ་སྤྲད་ཀྱི་ཟེར་ནི་སྲིད་འདུག་བ། ད་ཡིན་ན་ཉེ་བའི་ཆར་ལ་ཡ་ད་རྩམ་པ་བཙོང་མཁན་འདི་འདྲ་འདུག་བ། རྩམ་པ་བཙོང་མཁན་གཅིག་གིས་རྩམ་པ་ལ་ཡ་ལྗང་མིན་རྩམ་པ་ཟེར་བཞག་ལྗང་མིན། སྔ་མོ་ལྗང་མིན་ཟེར་ཡ་ཡོད་རེད། ལྗང་མིན་ཡོད་པས་མ་ཆོག་ལྗང་མིན་བཤད་པ་ཟེར་ཡ་ཡོད་རེད། ད་ཆའོ་ལྗང་མིན་བཤད་པ། དེ་ནི་མཐར་ལྷུང་རང་རེད་ཤག་བྱས་བྱས་ད། ཇི་ལྟར་ག་ད་བ། དེང་སང་རྩམ་པ་འཐག་མཁན་དེ་འདྲས། ས་ཆ་ཁ་ཤས་ཤིག་ནས་ཡོད་པ་འདྲ། རྩམ་པ་སྤུས་དག་པོ་འདུག་ང་ཚོ་རྩམ་པ་རས་ཁུག་འདྲ་ཁ་ཤས་དུ་བ་སྤྲད་མཁན་འདྲ་བྱུང་ལ་ཡག་པོ་འདུག་མིན། བྱས་ཙང་བ་ད་ག་ད་ང་རང་ཚོ་རྩམ་པ་ལ་ཡ་དགའ་པོ་བྱས་ན་ཡག་པོ་རེད་ཤག་བྱས་ཙང་འོ་ད་དེ་འདྲ་རེད། སྔ་མོ་གཅིག་བཤད་རྒྱུ་ཡོད། རྒྱང་རྩེ་དུ་བ་དབྱིན་ཇི་གཅིག་ཅིག་ག་ས། དེར་ཁ་ལག་ག་རེ་ཟེར། ཨེ་ནི་མ་བྱན་དེ་པགས་དང་ཐུག་པ་རེད་ཟེར་ལབ་རེད་ཟེར། ཨེ་ནི་པགས་དང་ཐུག་པས་འགྲིག་གི་མ་རེད། ག་ས་རྒྱ་གར་ཁ་ལག་མིང་འདི་རེད། ཧ་ལོ་ས་གཅིག་ནས་སྤྲད་དགོས་རེད། དེ་འདྲ་བཟོ་དགོས་རེད་ཟེར་ནས་ལབ་པའི་ལོ་རྒྱུས་བྱུང་ད། ཙང་བ་ག་ད་ག་ཡིན་ནས་མིན་ནས་ང་རང་ཚོ་དངོས་གནས་རང་ག་སོག་རེད། རྩམ་པ་དེ་བཅུད་ཡོད་བསྡད་པ། ཏིག་ཟས་མ་ཡིན་པ་དཀར་ཟས་དཔེ་ཡག་པོ་རེད་ཤག་དེ་དང་འབྲེལ་ནས་ཅིག་ཞོག་ཁོག་ཁ་ལག་བཟོ་རོགས། ཅིག་ལ་ཕུག་སྒོག་ཙེ་བཟོ་རོགས། ད་དཔེ་ད་བྱུང་ན་ནི་ད་ཤ་མེད་ན་ལ་ཕུག་སྒོག་ཙེ་ཡང་བྲོ་བ་དེ་ཏོག་ཙམ་སྐྱོ་རུ་འགྲོ་འདུག་བ། ཡིན་དེ་བཟོ་མཁས་པོ་བྱུང་ན་ལ་ཕུག་སྒོག་ཙེ་ཤ་མེད་པའི་ལ་ཕུག་སྒོག་ཙེ་ཞོག་ཁོག་སྒོག་ཙེ་ཡག་པོ་བཟོ་ཐུབ་འདུག་བ། ས་དེ་འདྲ་ཡིན་དུས་འདི་གལ་ཆེན་པོ་རེད་ཤག་ང་ཚོ་མང་ཚོགས་རུ་སྐོར་དེ་བསམ་བློ་བཏང་དགོས་རེད། འདི་རེད་ཤག་སྦྱིན་པ་པོ་དང་སྦྱིན་བདག་པགས་པ་དང་ཤ་ཁྲག་བཙིར་ཏེ་ འབྲས་བུ་ཁྱད་པར་ཅན་འདོད་ནས་སྦྱིན་པར་བྱེད་པ་དེ་དག་གི་བྱ་བ་བྱེད་པ་དེ་ཡང་འབྲས་བུ་ཆེན་པོར་འགྱུར་བར་བྱའོ་སྙམ་དུ་བསམ་ལ་དེ་ནས་ལོངས་སྤྱད་དོ། བསླབ་བཏུས་སུ་སྦྱིན་པ་པོ་ལ་ཕན་བཏགས་པ་དང་ལུས་ཀྱི་སྲིན་བུ་ད་ལྟ་ཟང་ཟིང་གིས་དུབ་ལ་མ་འོངས་པ་ན་ཆོས་ཀྱིས་དུབ་སྙམ་པ་དང་སེམས་ཅན་ཐམས་ཅད་ཀྱི་དོན་སྒྲུབ་སྙམ་པའི་བསམ་པས་ཟ་བར་གསུངས་པ་ཡང་དྲན་པར་བྱའོ། བཤེས་སྤྲིང་ལས། མགོན་པོ་ཀླུ་སྒྲུབ་ཀྱི་བཤེས་སྤྲིང་ལས་ཀྱང་། ཁ་ཟས་སྨན་དང་འདྲ་བར་རིག་པ་ཡིས། འདོད་ཆགས་ཞེ་སྡང་མེད་པར་བསྟེན་བགྱི་སྟེ། རྒྱགས་ཕྱིར་མ་ལགས་སྙེམས་པའི་ཕྱིར་མ་ལགས། མཚག་ཕྱིར་མ་ལགས་ལུས་གནས་འབའ་ཞིག་ཕྱིར། ཞེས་གསུངས་སོ། ཁྱེད་ཚོ་ལྷ་ས་ཚོ་འདི་ཤེས་ཀྱི་རེད། པགས་རྒྱབ་བྱས་པགས་ཟས་པས་པགས་གཡོ་བའི་ཁ་ཐུག་ལ་ཡ་སྔས་ལ་མཛུབ་གུས་འདུག་ཁ་ཐུག་ད་པགས་ཁུ་དང་རྩམ་པ་སྤྲད་བྱས་བྱེད་དགོས་རེད་པ། དེ་བྱ་བའི་ཆུ་དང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 ་ཟས་ཤེས་ཀྱི་ཡོད་མེད། གོ་མྱོང་ངས། ང་ཆུང་ཆུང་སྒང་ལ་ཡ། ཆོས་དཔོན་མཁན་པོ་ཅིག་ང་དེ་བསླབ་བྱུང་། པགས་གཡོ་ཟེར་འདུག་ཟེར་བ་འདི་བྱེད་དགོས་འདི། འདི་ལབ་ཡག་གོ་རྒྱུ་མཚན་པགས་གཡོ་ཡག་ལབ་ཡག་གོ་རྒྱུ་མཚན་འདི། སྔས་མ་ང་དཔོན་པོས་ཐང་ཁུག་ནང་ལ་པགས་སྤྲད་དགོས་རེད། ཐང་ཁུག་པགས་ཚ་པོ་བྱས་ཞིམ་པོ་ཡོང་ཨ། ཟེར་དཔོན་པོས་གསོལ་དཔོན་ཆེན་མོ་གིས་ཐང་ཁུག་ནང་ལ་པགས་གཡོ་བྱས་སྤྲད་དགོས་རེད། བྱས་ཙང་ངས་པགས་གཡོ་ཤེས་ཀྱི་ཡོད་མ་རེད། ཉི་མ་གཅིག་རྣམ་རྒྱལ་སྐུ་ཞབས་ཟེར་བྱས་ཚོགས་ཅིག་ཚོགས་བསྡད་པའི་ཁ་ཐུག་ལ་སྟག་བྲག་རིན་པོ་ཆེ་ཡོད། ཨ་ནི་དེ་རྩམ་པ་བརྒྱབ་སོང་། ངས་པགས་ཅིག་གཡོ་ཁ་བྱས་ཡིན། པགས་ཅིག་གཡོ་ཁ་བྱས་པས་ནི་པགས་ཡག་པོ་ཅིག་གཡོ་མ་ཤེས་པ་བྱས། དེ་པགས་ཁུ་དང་པགས་ཁུ་ཉུང་དྲགས་པས་ནི་ཅིག་བྱས་བྱས་རྩམ་པ་དེ་དཔེ་དཀར་པོ་ཁོ་རང་བསྡད་བྱས། ཨ་ནི་ཁོ་ཅིག་རྫིས་ཐལ་ལ་མ་ཐལ་ཡ་ཨ་ནི་ད་ག་དེ་ཟས་བྱས་པ་རེད། བྱས་ཙང་རྩམ་པ་ཞིབ་ཞིབ་དཀར་པོ་དེ་དེ་བ་འགོས་བྱས། ཨེ་དེ་སྟག་བྲག་རིན་པོ་ཆེ་གིས་འདི་སུས་སིམ་ཚོས་ད་ནམ་རྒྱུན་ནས་ང་ཚོ་དེ་བ་རྩེད་མོ་ཁ་བརྡ་ལོས་རྩེད་མོ་རྩེ་བསྟན་བཤིག་ལང་གི་ཡོད་རེད། བྱས་ཙང་ང་ནང་ཚགས་ཡིན་ཙང་ངའི་གདོང་ལ་བལྟས་བྱས་གད་མོ་ཤ་གད་གི་ཆད་ལས་གད་གི་ང་དེ་བ་རྩམ་པ་འགོས་དོ་རེད་བ། ཨེ་འདི་ནས་རུ་ཆགས་མ་བྱུང་། ཨེ་ཞུ་བོ་རྩམ་པ་པགས་བཟོ་ཡ་དེ་པགས་གཡོ་ཡ་དེ་ཨེ་ནི་ང་རས་བསླབ་པ་རེད། ཇི་ལྟ་བ་ད་ཨེ་ནི་རྩམ་པ་རྒྱབ་ཚར་རེད་ཞུ་བོ་བྱ་བའི་ཤུ་དོ་བྱ་བའི་ཤུ་དོ་བྱ་བའི་ཤུ་དོ་ཟེར་ནས་རྩམ་པ་དང་ཇ་གཉིས་པོ་གཅིག་སྤྲད་སྤྲད་དང་བྱས་སོང་ཨ། དེ་ནས་གཡས་སྐོར་གཡས་སྐོར་གཡས་སྐོར་ཟེར་ནས་ཨེ་ནི་རྩམ་པ་འདི་ཕོར་པའི་ཕྱི་ལོགས་ལ་མ་སར་ཅིག་འདུག་ཟེར་བ་རེད། ཤེས་སོང་ཨ། དེ་ནས་གཡོ་ཐེབས་པོ་བྱས་བྱས་ཡག་པོ་བྱུང་སོང་ན་ཨེ་ནི་ཨམ་ཙི་དམ་ཨམ་ཙི་དམ་ཟེར་བ་རེད། ཤེས་ཀྱི་རེད། ཨེ་ནི་པགས་དག་གོང་བཟོས་ཨེ་ནི་ཁ་ནང་ལ་བླུག་ཡ་དེ་བྱས་ན་གཙང་མ། ཕྱི་ལོགས་ལ་ཡི་མ་ཕོ་བ། ཤེས་སོང་ཨ། ཨེ་ནི་སྐད་འདྲ་ཏོག་བྱས་ཨེ་ནི་ཇ་ཅིག་མཉམ་དུ་འདུག་སེ་བཏུང་པ་ཡིན་ན་དཔེ་ཡག་པོ་རེད། འདུག་སེ་ད། ཞེས་གསུངས་སོ། འདི་ཤེས་ཀྱི་རེད་ཡ། སྐུ་དྲག་ཅིག་རེད་བྱས་པ་རེད། སྐུ་དྲག་ཅིག་སྐུ་དྲག་དེ་ཡི་གེ་གཟིམ་ཆུང་ནང་ལ་ཡི་གེ་བསྡད། ཨེ་ནི་མར་འདུག་ར་སྐོར་ནང་ལ་མར་ལྟ་དུས་ཙ་ནས་མི་གི་ར་སྐོར་ནང་ལ་ཡ། འདི་དེད་དཔོན་མི་དྲག་དེ་མི་སེར་བུང་གོ་ཚོས་ཅིག་སྐྱེལ་ག་ཡོང་མེད་འགྲོ། ཅིག་འབྲུ་དང་ཅིག་ད་ག་སོགས་རེད། མེ་ཤིང་སོགས་རེད། དེ་འདྲ་དང་ཡང་ཅིག་ཉེར་མཁོ་དེ་འདྲའི་སྐྱེལ་ག་ཡོང་ཡིན་པ་རེད། ཨ་ནི་མི་གི་ག་སོགས་རེད། སྒོ་རའི་ནང་དེ་ཨ་ནི་བུང་གོ་ཚོ་པགས་ཟས་བྱས། ཨ་ནི་སི་པན་མ་འདུག་ཞིག་བྱས། ཨ་ནི་པགས་འདུག་ཟེར་ཡ་ཟས། ཨ་ནི་སི་པན་མ་འདུག་དེ་ད་མཉམ་དུ་ལ་ཡ་ཟ་གི་ཡོད་པ་ཡིན་དུས་ཐུར་མ་ལ་ཁ་མ་བརྒྱབ་པ་བྱས་བྱས། ཨ་ནི་མ་འདུག་ཐུར་མ་གི་འདུག་ཟེར་ཡ་ལེན་བྱས། ཨ་ནི་ཐུར་མ་ལ་ཡ་ཁ་མ་ཐུབ་པ་འདུག་སེ་ལོག་ཡོང་ཨ། ཨ་ཟེར་འདུག་ཟེར་ནི་ཟས་པ་རེད། ཨ་ནི་ཡིན་ན་མ་ད་སྐུ་དྲག་ད་མི་དྲག་དེ་ཡིན་ན་མ་བལྟས་དེ་དུས་དེ་པགས་འདུག་སེ་གཡོས་བྱས། ཨ་ནི་ཙམ་ག་ཚོད་མ་འདུག་ཐུར་མ་གི་འདུག་སེ་ཁ་ལོ་ཡ་དེ་ཕན་ཐོགས་ཁ་བ་རེ་མཐོང་མེད་འགྲོ། བྱས་ཙང་ཀ་ཨ་ནི་དེ་ཁོ་རང་གི་ཐབ་ཚང་ནང་ལ་སུ་ཐབ་ཚོ་དེ་མ་བྱན་ཚོ་ཨ་ནི་སི་པན་མ་འདུག་ཞིག་ཤོག་ཟེར་ལོ་ཡིན་པ་རེད། ཨ་ནི་སི་པན་མ་འདུག་དེ་བཞག་བྱས། ཨ་ནི་པགས་འདུག་སེ་གཡོས་བྱས། ཨ་ནི་པགས་དེ་ཁ་ལ་ཡར་འདུག་ཚར་ཞུ་གོ། སི་པན་མ་འདུག་དེ་འདུག་སེ་ཚར་གོ། ཁ་ལ་མ་ཐེབས་བྱས་མིག་ལ་ཐེབས་ཡིན་པ་རེད། ཚོ་ཨེ་ནི་སྦྱིན་བདག་ཨེ་ནི་ཚིག་པ་ཟས་བྱས་སྤྲང་པོའི་ཁ་ལག་དེ་མར་འཁྱེར་རྒྱུགས་ཟེར་ལབ་རེད་བྱས།